བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2022་ལོའི་ཟླ་བ་2་པའི་ཚེས་3་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀང་རའི་རྒྱལ་རྒྱུད་རཱ་ཇཱ་ཨ་དི་ཏི་ཡ་དེབ་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་མཛད་པའི་སྐོར་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་འདུ་སྐོང་ཚོགས་ཀྱིས་རྒྱ་གར་ནང་ཡན་ལག་མང་དུ་གཏང་རྒྱུའི་ཐག་གཅོད་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་97་པ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་ཀང་རའི་རྒྱལ་རྒྱུད་རཱ་ཇཱ་ཨ་དི་ཏི་ཡ་དེབ་ཀ་ཏོ་མཆོག་ཉེ་དུས་ཕྱི་ཟླ་12་པའི་ཚེས་30་ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འདས་པོ་དམ་པ་ཁོང་གི་སྐུ་ཟླ་ཅན་དྲ་རེཤ་ཀུ་མ་རི་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། དེ་ཡང་ལྕམ་སྐུ་མཆོག་གི་སྐུ་ཟླ་རཱ་ཇཱ་ཨ་དི་ཏི་ཡ་དེབ་ཀ་ཏོ་མཆོག་འདས་གྲོངས་སུ་གྱུར་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་དང་ཐུགས་སྨོན་མཛད་ཡོད་པ་རེད། ཐེངས་འདིར་དམ་པ་ཁོང་གི་སྐུ་ཟླ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་ཟུར་པ་ལྕམ་སྐུ་ཅན་དྲ་རེཤ་ཀུ་མ་རི་ཀ་ཏོ་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་ཁོང་མོའི་བཞུགས་གནས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་ལྕམ་སྐུ་མཆོག་གིས་ཁོང་མོའི་སྐུ་ཟླ་དང་ལྷན་དུ་སྤྱི་ཚོགས་ཞབས་ཞུ་སྒྲུབ་པ་ཁག་དང་ཆབ་སྲིད་ཀྱི་ལས་དོན་སྤེལ་བ་ཁག་དྲན་གསོ་ཞུ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་སྐུ་མཆོག་གི་སྐུ་ཟླ་འདས་གྲོངས་སུ་གྱུར་བར་ཐུགས་གསོའི་གསུང་འཕྲིན་བསྩལ་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ལྕམ་སྐུ་མཆོག་ནས་ཀང་རའི་ཡུལ་མི་དང་བོད་མིའི་དབར་ལ་མཛའ་མཐུན་མུ་མཐུད་གནས་པར་ཕྱག་ལས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། I will always be guided by him to how to keep the harmony between the Tibetans and the people of District Kangra, and am always at his service whenever he needs me. ཉེ་དུས་སྤྱི་ཟླ་དང་པོའི་ཚེས་30་ཉིན་ཏེ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་དགོངས་རྫོགས་དང་བསྟུན། ཧིན་བོད་མཛའ་འབྲེལ་ཚོགས་པས་དྲ་ལམ་བརྒྱུད་ནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་བོད་དོན་ལས་འགུལ་ནུས་པ་གོང་མཐོར་གཏོང་ཐབས་སླད་ཚོགས་པ་ཞིག་ཡིན་པ་དང་། ཚོགས་འདུའི་ཐོག་ལ་ཚོགས་བཅར་བ་རྣམས་ནས་ཉེ་ལམ་ས་གནས་སོ་སོར་ལས་འགུལ་ཇི་སྤེལ་སྙན་སེང་དང་། ལྷག་པར་དུ་ཏོག་དབྱིབས་གཉན་རིམས་ཁྱབ་གདལ་སྐབས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་ལས་འགུལ་ཇི་ལྟར་སྤེལ་དགོས་ཚུལ་ཐོག་ལ་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་སོགས་གནང་འདུག། ཕྱོགས་མཚུངས་རྒྱ་གར་མང་ཚོགས་ལ་བོད་དོན་གོ་རྟོགས་རྒྱ་ཆེར་སྤེལ་ཆེད། རྒྱ་གར་ནང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཡན་ལག་མང་དུ་གཏང་རྒྱུའི་ཐག་གཅོད་ཡང་བྱུང་འདུག། གཞན་ཡང་ཚོགས་འདུའི་ཐོག་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་འབུམ་རམས་པ་ཨ་ནནྡ་ཀུ་མར་ལགས་ཀྱིས། ཏོག་དབྱིབས་གཉན་རིམས་ཁྱབ་གདལ་ཆེ་བའི་དབང་གིས་ཧིན་བོད་མཛའ་འབྲེལ་ཚོགས་པས་རྒྱལ་ཡོངས་ཚོགས་འདུ་གོ་སྒྲིག་ཞུ་ཐུབ་མེད་ན་ཡང་། དེ་ལ་བརྟེན་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དོན་ལས་འགུལ་ལ་འགོག་རྐྱེན་མི་འགྲོ་བ་གནང་རྒྱུ་དང་། གནས་སྟངས་ལ་གཞིགས་ཏེ་ཚོགས་མི་རྣམས་ཀྱིས་དུས་ནས་དུས་སུ་དྲ་ལམ་བརྒྱུད་ནས་ཚོགས་འདུ་སྐོང་ཚོགས་ཀྱིས་བགྲོ་གླེང་དང་ལས་འཆར་བཀོད་སྒྲིག་གནང་དགོས་པ་སྐོར་གསུངས་འདུག། ཐེངས་འདིར་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བོད་ནང་གི་ད་ལྟའི་གནས་སྟངས་དང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཁག་ངོ་སྤྲོད་གནང་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་97་པ་དེ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་གཅིག་གི་ནང་རྒྱ་གར་ནང་གི་བོད་མིའི་སྤྱི་ཚོགས་ཁྲོད་ནད་གཞི་ཕོག་པའི་མི་གྲངས་ཇི་ཙམ་བྱུང་ཡོད་པ་ངོ་སྤྲོད་འདི་ལྟར་གནང་སོང་། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་གི་ནང་ལ་ནད་གཞི་ཕོག་པའི་མི་གསར་པ་ཐོན་པ་དེ་མི་377་འདུག་ཆགས་བསྡད་ཀྱི་འདུག། ད་དེའི་ནང་ནས་ད་ལྟ་སྐྱེས་པ་གྲངས་མི་186། བུད་མེད་191། ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ལོ་དགུང་ན་མཐོ་ཤོས་དེ་ལོ་103་བྱས་པ་གཅིག་འདུག། དེ་ནས་ལོ་ཆུང་ཤོས་དེ་ལོ་2་བྱས་པའི་བྱིས་པ་གཅིག་འདུག་ཆགས་བསྡད་ཀྱི་འདུག། ད་ལྟ་ནད་ཡམས་འདིའི་རྐྱེན་བྱས་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་སྟབས་མ་ལེགས་པ་གཅིག་ལ་སྐྱེས་པ་རང་ལོ་62་སོན་པ་གཅིག་ནད་གཞི་འདིའི་རྐྱེན་བྱས་ནས་འདས་གྲོངས་སོང་བ་གྲངས་ཐོ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག། ཨ་ནི་ཡིན་ནའི་འདས་གྲོངས་སོང་བ་ཁོ་རང་འདྲ་པོ་ཆ་བཞག་ནས་དམིགས་བསལ་གྱི་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་དེ་འདྲའི་གང་ཡང་མ་རེད་འདུག་ཞུ་ཡས་ཡིན། དེ་ནས་ད་ད་རིང་གི་དུས་ཚོད་བར་དུ་ལ་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ད་ལྟ་ནད་གཞི་ཕོག་པ་གྲངས་ཀ་བསྡོམས་པས་དེ་མི་8754། འདི་ནང་ནས་དྲག་སྐྱེད་སོང་བ་དེ་8235། ད་ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་164་དང་། ད་ད་ལྟའི་ཆ་ལ་ནད་མནར་བཞིན་པ། Active cases ད་ལྟ་རྒྱ་གར་ནང་ཡོད་པ་དེ་མི་355། ད་གཞིས་ཆགས་ འདྲ་ཞུས་པ་ཡིན་ན་ད་ལྟ་སྦེལ་ཀོབ་པེ་དེའི་ནང་དེ་མང་ང་གྲས་ཀ་དེ་ད་སྦེལ་ཀོབ་པེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པེ་མོན་གྷོ་བྱས། ད་ལྟ་ང་ཚོ་རྡ་རམ་ས་ལ་ཁུལ་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཚད་མཐོ་བ་འདྲ་བོ་ཅིག་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།